མདོ་དབུས་མཐོ་སྒང་གི་ལྟེ་བར་ཆགས་པའི་འབྲི་ཆུ་སྔོན་མོའི་ཉེ་འགྲམ་གྱི་འབའ་དང་སྡེ་རོང་། སྨར་ཁམས། བདེ་ཆེན་སོགས་ལ་དམངས་ཁྲོད་རིག་གནས་དང་ཁྱད་པར་དུ་གླུ་གར་རིག་གནས་གྱ་ནོམ་པ་ཡོད། དེ་ཡང་མགྲོན་གྱིས་ཕེབས་ནི་ཕེབས་བྱུང་། སྡུག་དང་དཀའ་ལས་ཨེ་བྱུང་། སྡུག་དང་དཀའ་ལས་བྱུང་ན་ཇ་དང་ཆང་གིས་བསུ་ཆོག་ཅེས། འཆམ་གཞས་ནི་སྡེ་རོང་རྫོང་ཚལ་བུ་གྲོང་ཚོ་ལ་དར་བའི་མགྲོན་པོ་བསུ་སྐྱེལ་སོགས་ཀྱི་སྐབས་སུ་འཁྲབ་པའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན་ལ། གཞས་ཚིག་དང་འདོན་ཐབས་གོ་རིམ་སོགས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། འོ་ན་སྡེ་རོང་འཆམ་གཞས་ཞེས་པ་དེ་གང་འདྲ་ཞིག་ཡིན་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སྡེ་རོང་རྫོང་ཚལ་བུ་གྲོང་དུ་སོང་ནས་འཆམ་གཞས་སྐོར་ལ་རྒྱུས་ལོན་ཞིག་བྱེད། འདུག་བྱུང་ལ་ནི་འདུག་བྱུང་། དགའ་མོ་སྐྱིད་མོ་འདུག་བྱུང་། མི་འདུག་ལ་ནི་མི་འདུག་ན་མོ་ཚ་མོ་མི་འདུག་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་རོང་རྫོང་གྲོང་ལས་སྤྱི་ལེ་40་ཙམ་གྱིས་ཆོད་པའི་ཚལ་བུ་ཡུལ་ཚོ་ལ་ཡོད། ད་དེ་ཡང་ལུང་པ་རེ་ལ་སྐད་ལུགས་རེ་དང་ས་ཆ་རེ་ལ་ཆགས་ལུགས་རེ་ཟེར་བ་ནང་ལྟར། ཚལ་བུ་ས་ཆ་ལ་སླེབས་དུས་འདི་ན་གི་ཁང་པ་ལས་སྟངས་རེད། མང་ཚོགས་ནང་གི་ཆས་ཆ་ལུགས་རེད། ཁྱད་པར་དུ་ང་རྒྱལ་གྱི་བྲོ་དང་གཞས་ལ་སོགས་པ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་སྔོན་མ་ནས་གོ་མྱོང་། ད་དེ་རིང་ང་ཚོ་ཡུལ་འདི་ན་སླེབས་དུས་དེ་ནས་མང་ཚོགས་མང་པོ་འདི་ན་རྩ་འཛུགས་བྱེད་ཐུབ་འདུག་ལ། དེ་རིང་ང་ཚོ་སྡེ་རོང་ས་ཆ་གི་ཁྱད་ཆོས་འབུར་དུ་ཐོན་པའི་འཆམ་གཞས་ཟེར་བ་དེའི་སྐོར་ལ་རྒྱུས་ལོན་ཞིག་བྱ་རྒྱུ་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒན་རབ་རྒྱས་ལ་དང་པོ་དྲི་རྒྱུ་ལ། འཆམ་གཞས་འཆམ་གཞས་ཟེར་དེ་ཨེ་རེད། དེ་ཅི་ངས་དང་པོ་འཆམ་གཞས་ཟེར་དེ་འཆམ་གཞས་འདྲ་ཡིན་ནོ་བྱ་ཞིག་གོ། དེ་ཡིན་ས་མ་རེད། འཆམ་གཞས་ཟེར་དེ་གོ་བ་ག་འདྲ་ཞིག་ལེན་གི་ན། མ་རྩ་སྤྱིར་བཏང་ང་ཚོ་བོད་ཀྱི་ལྷ་ས་དབུས་གཙང་དེ་ཕྱོགས་ལ་ཡིན་ན་འཆམ་གཞས་ཟེར་དེ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲོ་ང་ཁྲོམ་དེ་དྲན་འདུག་འཆམ་གཞས། དེ་འཆམ་དང་གཉིས་ཀ་དོན་དག་གཅིག་པ་འདྲ་རེད་འདུག་འཆམ་གཞས་ཟེར་ན། དེ་ནས་ས་གནས་འདི་ལ་ཡིན་ན་འཆམ་གཞས་ཟེར་ཡ་དེ་ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ་དེ་ད་མི་ཚོ་འདུ་འཛོམས་བྱེད་ཡ་གི་ཁོ་མཚོན་བྱེད་འདྲ་པོ་ཅིག་དང་འདུ་འཛོམས་བྱེད་ཡ་གི་བརྡ་གཏོང་ཡ་འདྲ་ཅིག་ཤིག་གི་འཆམ་གཞས་འགྲོ་ལུགས་འདྲ་པོ་དེ་རེད། མ་གཏོགས་འཆམ་དང་འབྲེལ་བ་ཅིག་མེད། འཆམ་དང་འབྲེལ་བ་ཁ་ཁ་ཡོད་མ་རེད། དེ་ནས་ཁོ་རང་ཅིག་ཁོ་གི་བྱེད་ནུས་ཟེར་གི་ན་ཤོད་ས་གཙོ་བོ་འདྲ་པོ་དེ་གང་ལ་ཤོད་དགོས་རེད་ཟེར་ན། མགྲོན་པོ་ཡིན་ན་འདྲ། ད་བླ་མ་བཟང་སོང་ཡིན་ན་འདྲ། དཔོན་ཆེན་ཡིན་ན་འདྲ། དེ་ཚོ་ཕེབས་ཡོང་དུས་བསུ་ས་གི་ད་ང་ཚོ་ད་སྔོན་མ་ཡིན་ན་འཆམ་གཞས་རྒྱག་ཡོང་དུས་ཁོ་རང་ཡ་ཁང་པ་གི་རྒྱང་ཐག་ཏོག་ཙམ་ཡར་རིང་པོ་ཡོད་ར། རེད་རེད་རེད། དེ་ནས་དེ་སར་ལངས་ནས་ཁོ་འཆམ་གཞས་རིམ་པ་གསུམ་ཙམ་རྒྱག་སྲོལ་ཡོད་ཡིན་ས་རེད། ད་དང་པོ་བུ་ཚོ་གི་འཆམ་གཞས་གཅིག་རྒྱག་དེ་ནས་ཡང་མགྲོན་པོ་དེ་མར་དྲི་མེད་ཕེབས་ཚར་དུས་དེ་ནས་བུ་མོ་ཚོ་གཅིག་ད་ཁོ་ཚོ་མགྲོན་པོ་དེ་ཡར་བསུ་དགོས་ར། དེ་འདྲ་གཅིག་བཟོ། དེ་ནས་ང་ཚོ་སྡེ་མི་ནང་ལོགས་ལ་ད་མ་བསུ་ཟེར་ནས་ཡང་ཡར་དྲི་མེད་ཡར་ལོ་ཕྱེད་ཀ་འདྲ་ཡོད་ར། དེ་ཚོ་ཡང་གཅིག་རྒྱག་དེ་འདྲ་རིམ་པ་རིམ་པ་རྒྱག་ནས་མར་ཡོང་རྒྱུ། ད་གཙོ་བོ་ཁོ་ཚུར་བསུ་རྒྱུ། དེ་ནས་ད་རུང་ཁོ་གི་བྱེད་ལས་གཅིག་འདྲ་པོ་དེ་མགྲོན་པོ་གཅིག་ཕར་ཕེབས་འགྲོ་དུས། དེ་ནས་ཕར་སྐྱེལ་ཡག་གི་ཡང་དེ་འདྲ་ཡོད་ས་རེད། དེ་ནས་ཁོ་ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ་ཟེར་བྲིས་ཡག་དེ་ག་རེ་ཟེར་ན། ང་ཚོ་ས་ཆ་འདི་ཚོ་ཚང་མ་ལ་སྒོ་ལ་ད་ཁང་པ་གི་རྒྱ་སྒོ་དེ་ཚོ་ཚང་མ་ལ་ཁ་ར་བཏགས་ཁྲ་ན་ཁྲོ་མ་ཁྲོམ་ཟེར་ནས་ད་དེ་བྲིས་ཡག་ཡོད་རེད། དེ་འདྲ་ཅིག་རེད་བསམ་ནས་དེ་ནས་ང་ཚོ་འཆམ་གཞས་ཟེར་དེ་འདྲ་ཅིག་མེད་འགྲོ་བསམ་བསམ་འདྲ་རེད། རེད་རེད་རེད་རེད། དེ་འདི་བསུ་དགོས་དེ་ད་སྔོན་མ་ན་གྱི་ནོ་ད་རྒྱལ་མཚན་ལ་ས་ཆ་འདི་གི་མ་ར། རྒྱལ་མཚན་ལ་ད་ལོ་ལོ་དེ་ཡི། ལོ་41། ལོ་41། ད་ཁྱོད་ཚོ་ཚང་མ་ཕོ་གསར་མ་གསར་ཆུང་ཆུང་རེད་འདུག་ཨ། ད་འདི་ཁྱོད་ཚོ་འདི་ཚལ་བུ་ས་ཆ་གི་དེ་གི་དེ་རིང་ས་ནས་རྒན་རབ་རྒྱས་གི་ཟེར་ཞིག་གི་མགྲོན་པ་ཚོ་བསུ་འོང་དུས་དེ་ན་གཞས་ཡག་མོ་གཏོང་གི་ཡོད་རེད། གཞས་ཡག་པོ་གཏོང་གི་ཡོད། ཡ། ད་འཆམ་གཞས་ཚོ་དང་པོ་ད་ང་དེ་རིང་ཆེད་དུ་ཁྲིན་ཏུའུ་ནས་ཨ་ན་གོ་ས་དེ་ཁྱོད་ཚོ་དང་པོ་ང་ལ་འཆམ་གཞས་ཅིག་ཅིག་བསུ་མ་ཅིག་བཟོ་དགོས་ཀྱི་རེད་པ། འཆམ་གཞས་ཅིག་བཏང་ན་ཅི་འདྲ་བཏང་ད་རེད། ད་ཕྱི་གཏོང་འཆམ་གཞས་དང་པོ་ན་ནོ་གཉིས་པ་ཟེར་གཏོང་རྒྱུ་དེ་འདྲའི་གོ་ར་ན་ཅི་ཨེ་ཡོད། འཆམ་གཞས་གཏོང་ལེན་ཨ་འདྲ་ཐག་རིང་པོའི་འདི་ལེན་མེད། མགྲོན་གྱི་ཚེ་སོང་སོང་ཕེབས་སོང་། ཨའོ་མགྲོན་གྱི་ལ་ནས་སོང་། མགྲོན་གྱི་ལ་ནས་སོང་། ས་ཡི་ཉིན་པའི་ཨའོ། ཚེ་ག་ལས་བྱུང་ན། འུ་ཅག་ཆུང་ཉ་ཡི་སུ། རེད་ཡ་རེད། ཡག་མོ་ཡག་མོ་གི་ཚིག་ག་རེ་ཟེར་འདི་ཨ། ད་ཁོ་རང་ད་མགྲོན་པོ་དང་པོ་ཚོ་ཕེབས་ཡོང་དུས། མགྲོན་གྱིས་ཕེབས་བྱུང་ཕེབས་བྱུང་། ཡ། སྡུག་དང་དཀའ་ལས་ཨ་བྱུང་། ཡ། སྡུག་དང་དཀའ་ལས་བྱུང་ན་ཇ་དང་ཆང་ཡིས་བསུ་ཆོག་རེད་རེད་རེད། དེ་ནས་ད་རུང་མར་གཅིག་སླེབས་ཡོང་དུས་ཡང་། མགྲོན་གྱིས་བྱོན་ནས་བྱོན་སོང་། སྡུག་དང་དཀའ་ལས་ཨ་བྱུང་། ད་དེ་གཉིས་འདྲ། སྡུག་དང་དཀའ་ལས་བྱུང་ན་ཙང་ཆང་རྟ་ཡིས་བསུ་ཆོག་ཙང་ཆང་རྟ་ཡིས་བསུ་ཆོག་རེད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 ། ཇ་དང་ཆང་གིས་བསུ་རྟ་གིས་བསུ་རེད། ད་དེ་རིང་སང་ཉིན་ན་འཕྲུལ་རྟ་དང་ཕ་ཤེས་འདི་མོ་ཊ་དེ་འདྲ་ར་བསུ་ས་རེད་གོ་རེད། གནའ་སྔ་མ་ཡིན་ན་ད་རྟ་གིས་བསུ་གི་རེད་རེད། དེ་རིང་སང་ཉིན་ད་ཕ་ཤེས་འཕྲུལ་རྟ་གིས་བསུ་རེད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 ། ཡང་དུས་རབས་གསར་པ་ལ་ཁུར་ཡང་རྣམ་པ་གསར་པ་ཡོད་རེད། ད་དེ་རྡོ་རོ་ན་རྒྱག་གི་ན་ག་ན་རྒྱག་གི་རེད། ཁོ་རྒྱ་ཚིག་ཅིག་རྒྱག་ང་ཚོ་མཉམ་དུ་བྱེད་ད། མགྲོན་གྱི་ཚེ་སོན་སོང་ཕེབས་སོང་། མགྲོན་གྱི་ལ་ནས་སོན་སོང་། མགྲོན་གྱི་ལ་ནས་སོན་སོང་། རྡོ་སྒྲ་ཡག་མོ་འདྲ། ཁོ་རྡོ་སྒྲ་ལ་རིམ་པ་གཉིས་འདྲ་པོ་ཅིག་ལགས་སོ། ཡ། རིམ་པ་རིམ་པ་ལ་ཅིག་ཡོད། ཁོ་དང་པོ་དེ་ལག་པ་འཇུས་ནས་འཆང་རྒྱུ། དེ་ནས་གཉིས་པ་དེ། ཡང་ཡར་དྲི་མེད་མཇུག་ལ་ལ་འཆང་དགོས་དུས་དཔུང་པ་མཉམ་གཤིབ་བྱས་ནས་འཆང་། དཔུང་པ་མཉམ་གཤིབ་དང་། དེ་ནས་དཔུང་པ་མཉམ་གཤིབ་བྱས་ཡོང་དུས་ཁོ་རང་གི་ཚིག་དེ་གཏན་འཁེལ་འདྲ་པོ་གཉིས་གསུམ་ཅིག་མ་གཏོགས་མི་འདུག་མི་འདུག་ཟེར་རྒྱུ་ཡོད་མ། ད་ང་ཚོ་བཤད་རྒྱུ་དེ་གཉིས་གསུམ་ཅིག་མ་གཏོགས། རེད་རེད་ཡ། དེ་ནས་ཡང་མང་པོ་ཡོད་དང་ཡོད་ཀྱི་རེད། དཔུང་པ་མཉམ་གཤིབ་ཟེར་ཡང་ཚིག་གི་ཅན་གཅིག་གི་འདྲ་ཅིག་ཡོད་རེད། ཅན་གཅིག་ཁ་ཁ་རེད། ད་ཅི་མི་འདུག་ལ་ནི་མི་འདུག་ན་བ་ཚ་བ་མི་འདུག་འདུག་བྱུང་ལ་ནི་འདུག་བྱུང་། དགའ་མོ་ཞེ་མོ་འདུག་བྱུང་ཟེར། ད་ཚིག་ཀ་དེ་བཞི་གཅིག་ར། དེ་ནས་ཞིམ་བྱུང་ལ་ནི་ཞིམ་བྱུང་། སྤོས་ཀ་དྲི་མ་ཞིམ་བྱུང་ཟེར་ནས། མཛེས་བྱུང་ལ་ནི་མཛེས་བྱུང་། མ་གཡོག་སྒྲོ་མདོག་མཛེས་བྱུང་ཟེར། ད་ཁོ་ཚོ་གཏན་འཁེལ་འདྲ་པོ། སྒྲོ་མདོག་མཛེས་ཟེར་མ་གཡོག་ཟེར་ན། དེ་ནས་དེ་འདྲ་ད་རུང་ཇ་གི་སྐོར་འདྲ་འདྲ། རྒྱ་ཇ་མེ་ཏོག་ཡོངས་འཛིན་ད་ཅིག་ཆང་འཐུང་ཡེ་ཤེས་བདུད་རྩི་ད་དེ་ཚོ་འགའ་རེ་འགའ་རེ་ཅིག་འདུག་ཁོ་རང་གཏན་འཁེལ་འདྲ་པོ་ཅིག་དེ་དཔུང་པ་མཉམ་གཤིབ་ཡོང་དུས་དེ་ནས་ང་ཚོ་རྒྱག་ཡ་ཟེར་ད་ཅིག་འཁྲབ་གཞས་དེ་ཆང་དང་རྒྱག་གཉིས་ཀ་རིམ་པ་གཉིས་འདྲ་པོ་ཅིག་འདུག་དང་པོ་དེ་འཆང་རྒྱུ་རེད། དང་པོ་དེ་འཆང་དེ་དེ་ལྷོད་ལྷོད་འདྲ་པོ་ཅིག་དེ་ནས་ཕར་རྒྱག་རྒྱུ་དེ་ཡང་མགྱོགས་པ་འདྲ་མགྱོགས་པ་འདྲ་ཅིག་རྡོ་སྒྲོ་དེ་ཚོ་ཡར་ཕར་ཏོག་ཤུགས་ཆེན་པོ་འདྲ་དེ་འདྲ་རྒྱག་དགོས་རེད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 ། མདོ་དབུས་མཐོ་སྒང་གི་ལྟེ་བར་ཆགས་པའི་འབྲི་ཆུ་སྔོན་མོའི་ཉེ་འགྲམ་གྱི་འབའ་དང་སྡེ་རོང་སྨར་ཁམས་བདེ་ཆེན་སོགས་ལ་དམངས་ཁྲོད་རིག་གནས་དང་ཁྱད་པར་དུ་གླུ་གར་རིག་གནས་གྱ་ནོམ་པ་ཡོད། དེ་ཡང་མགྲོན་གྱིས་ཕེབས་ནི་ཕེབས་བྱུང་། སྡུག་དང་དཀའ་ལས་ཨེ་བྱུང་། སྡུག་དང་དཀའ་ལས་བྱུང་ན་ཇ་དང་ཆང་གིས་བསུ་ཆོག་ཅེས། འཁྲབ་གཞས་ནི་སྡེ་རོང་རྫོང་ཚལ་བུ་གྲོང་ཚོ་ལ་དར་བའི་མགྲོན་པོ་བསུ་སྐྱེལ་སོགས་ཀྱི་སྐབས་སུ་འཁྲབ་པའི་སྒྱུ་རྩལ་གྱི་རྣམ་པ་ཞིག་ཡིན་ལ། གཞས་ཚིག་དང་འདོགས་ཐབས་གོ་རིམ་སོགས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། འོ་ན་སྡེ་རོང་འཁྲབ་གཞས་ཞེས་པ་དེ་གང་འདྲ་ཞིག་ཡིན་རྒྱུ་རེད་ཟེར་ན། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ཁྱོད་རང་གི་ད་ང་ཚོ་སྡེ་རོང་རྫོང་རྩོམ་རིག་དང་དམངས་ཁྲོད་ད་རིག་གནས་ཀྱི་དར་སྤེལ་གྱི་ཚོགས་པའི་གི་ད་ཚོགས་གཙོ་རེད་བ། ཁྱེད་རང་གི་ལ་ད་ང་ཚོ་ལོ་ཁ་ཤས་ལ་དམངས་ཁྲོད་ཀྱི་དེ་འདྲའི་དེབ་དེ་ཚོ་མང་པོ་བསྒྲིགས་འདུག་ཨ། རེད། ཁྱེད་རང་ཚོ་གི་དཔེ་ཆ་ད་ལོ་ད་ཡུན་ནན་པོད་འཕྲིན་ཁང་ནས་དཔེ་སྐྲུན་བཟོ་རྒྱུ་དེའི་ནང་ལ་འཁྲབ་གཞས་ཀྱི་དེ་ནི་གཞས་ཚིག་གི་ཚན་པ་ག་ཚོད་འདུག་འཁྲབ་གཞས་ཧ་ལམ་100་ཙམ་ཆུད་པ་རེད། འཁྲབ་གཞས་100་ཙམ། འཁྲབ་གཞས་100། འཁྲབ་གཞས་མི་འདྲ་བ་དེ། ད་འཁྲབ་གཞས་དེ་འདི་འདྲ་ཅིག་རེད། ང་ཚོ་སྡེ་རོང་སྤྱི་གི་ས་ཆ་གི་ངོས་ལ་བཤད་ན་འདི་ཕྱོགས་ད་ཅིག་ས་སྨད་དེ་ཕྱོགས་དེ་ཡང་འཁྲབ་གཞས་གཉིས་དེ་ལ་ཁྱད་པར་འདྲ་འདུག་ཡ། ང་ཚོ་ས་སྨད་ལ་ད་སྐད་གྲགས་ཡོད་རྒྱུ་དེ་གཙོ་བོ་ང་ཚོ་བྲོ་ར། བྲོ་ནང་ལོགས་ལ་ཅིག་ཞབས་བྲོ་དགུ་རྒྱག་ཟེར་ཡ་ཅིག་ཡོད་ར། ད་དེ་ནང་ལོགས་ཀྱི་འཁྲབ་གཞས་དེ་ཟེར་ན་གཙོ་བོ་མི་ཚེ་རུག་རུག་བྱེད་ཤོག་ཟེར་ཡ་འདྲ་པོ། བརྡ་གཏོང་ཡ་འདྲ་པོ། ད་བྲོ་འཆམ་ཤོག་ཨ་ཟེར་ཡ་འདྲ་པོ། ཡ། དེ་ཁོ་ནང་ལོགས་ལ་རིམ་པ་མང་པོ་ཅིག་ཡོད་རེད། ད་དབྱངས་ཡིག་ཟེར་ཡ་འདྲ་ཅིག་གཞི་བཞག་ཟེར་ཡ་འདྲ་དེ་ཚོ་མང་པོ་ཅིག་ཡོད་རེད། ད་རེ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 ད། རྗེས་མ་ང་ཚོ་ཡང་བྲོ་གི་རིག་གནས་སྐོར་ལ་བཤད་དུས་ད་དེ་ཚོ་ཞུ་ཆོག་རེད་ཟེར་ཆོག་ནི། རེད་རེད་རེད་རེད། དེ་འཁྲབ་གཞས་འདི་ས་འཁྲབ་གཞས་དེ་གཙོ་བོ་ཅིག་མི་བསུ་ཡ་འདྲ་པོ་ཅིག་དེ་ནས་བསུ་ནས་ཡར་ནང་ལ་སླེབས་ཚར་དུས་ད་རུང་ཁོ་རང་ཁང་པ་དང་ཅིག་དེ་ཚོ་ལ་ཡང་བསྟོད་པ་ཡག་མོ་ཡོད་རེད། དེ་ནས་ཁང་པ་ཡག་པོ། དེ་ནས་ང་ཚོ་ཁང་པ་ནང་ལོགས་ལ་ཡང་བསྡད་མཁན་ཕ་གི་དང་ཅིག་དེ་ཚོ་ཡོད་ར། རེད་རེད་རེད་རེད། ཕ་གི་རི་རྒྱལ་ལྷུན་པོ་ཟེར་ཡ་འདྲ་ཅིག་མ་མོ་ཅིག་མ་ཕམ་གཡུ་མཚོ་ཟེར་ཡ་འདྲ་དེ་ཚོ་གི་བསྟོད་པ་དང་རིམ་པ་དེ་འདྲ་འདུག་ད་ང་ཚོའི་གི་གོ་དེ་ཡིན་ན་ ཁྱོད་རྣམ་པ་གཉིས་ངོ་སྤྲོད་བཟོ་རྒྱུ་རེད། དང་པོ་རྩེ་འོང་དུས་སྡོད་དུ་དཀའ་ལས་ཞུ། སྡོད་དུ་དཀའ་ལས་ཞུ་ན་ཇ་དང་ཆང་གི་སུ་ཚ་པོ་བྱས་རེད། དེ་ནས་སྒོ་ནས་ཡོང་ཚོ་རེད། ད་འདི་ཐང་ཅག་ཁོང་ཁང་པ་ལ་ཆེ་ཆེ་ཡོང་མི་ག་མང་ཆེ་ཆེ་ནི་འདི་ཁང་པ་དེ་ཚོ་ཁང་པ་དཀར་པོ་ཡིན་ལ། རེད་རེད་རེད། ད་ནི་ཡར་འཛིན་འགྲོ་དེ་ཁང་པ་དང་འབྲེལ་བ་ཡོད་མཁན་གི་དེ་ནི་འཁྲབ་གཞས་ཨེ་ཡོད། ཡོད། ཡོད་རེད་ཨ། ཅི་འདྲ་ཡོད་རེད། དེ་གི་ཚིག་ཅི་འདྲ་ཞིག་ལ། ཚིག་ག་རེ་ཟེར་ལ། ཚིག་ཁང་པ་འདི་ལ་ཡར་སོང་ཟེར། ཁང་པ་འདི་ལ་ཡར་སོང་། ཁང་པ་ལྗིད་ཁང་ཁྲ་མོ་ཟེར། ཡ། ཕོ་ལྷ་འདི་ལ་ཡར་སོང་། ཕོ་ལྷ་ཡིད་བཞིན་ནོར་བུ། ཡ། སེང་གེ་འདི་ལ་ཡར་སོང་། སེང་གེ་དཀར་མོའི་དབང་ཟེར། སེང་གེ་ཟེར། སེང་གེ་ཟེར། སེང་གེ་ང་ཚོ་ཅ་ལག་བཅུག་ས་ཡོད། ཅ་ལག་ནས་ཡོད་དེ། ཕོ་ལྷ་ཚང་བཞག་ས་ཅིག་ཡོད། དེ་ནས་ལུང་པ་ཅིག་ཡོད། དེ་ཚོ་ཚང་མ་གི་དང་པོ་སེང་གེ་ཟེར་ཡ་དེ་ཐབ་ཀ་གི་སྐོར་ལ་བཞག་ཟེར། ད་ཐབ་ཀ་སེང་གེ་གི་འོག་ལ་དེ་ཇ་བཞེས་ར། སྔོན་མ་ད་ལྟ་ཡིན་ན་ཇ་ཐོག་བརྗེས་ཚར་མ། རེད་རེད་རེད་རེད། ཇ་བཞེས་སོ་སོ་མ་ཆེན་པོ་དེ་ར། རེད། ཇ་བཞེས་འདི་ལ་ཡར་སོང་། ཇ་བཞེས་རི་སུལ་སྔོན་མོ་ཟེར། གུར་རྒན་འདི་ལ། ཐབ་ཀ། ཐབ་ཀ་དེ་རི་སུལ་སྔོན་མོ་དེ་སྲུང་བཙུགས་ཡོད་ར། དེ་ནང་ཇ་བཞེས་སྒ་སྒ་དེ། སྒ་སྒ་དེ་ནི་ཚེ་ནི། ཆུ་རུ་སྲུང་འདབ་ཅིག་ཡོད། རེད་རེད་རེད་རེད། ཇ་བཞེས་འདི་ལ་ཡར་སོང་། ཇ་བཞེས་རི་སུལ་སྔོན་མོ་རེད། རི་སུལ་སྔོན་མོ་དུ་ཇ་བསྐོལ་ན་དཀའ་མོ་ཡིན་ཟེར་བ། རི་སུལ་སྔོན་མོ་དུ་ཇ་བསྐོལ་ས་བཟོ་ན་འདི་ཟིག་དཀའ་ས། རྩེད་མོ་རྩེ་རེད། ད་དེ་རྣམ་པ་སྒང་ལ་ཡིན་གྱི་རེད། ཡ། རེད། འུ་ཆེ་མི་ཡོང་གུར་རྒན་འདི་ལ་ཡར་སོང་། གུར་རྒན་སྐལ་བཟང་སྟོན་པ་ཟེར། ཐབ་ཀ་སུ་ཡིན་ནོ་གུར་རྒན་ཟེར་ཏེ། ཡོད་ཡོད་ཡོད། ཁྲ་ཤིག་ཅིག་ཡོད་ནོ་འདི་ཅིག་འོ་ར་གུར་རྒན་སྐལ་བཟང་སྟོན་པ་ཟེར། གུར་རྒན་འདི་ལ་ཡར་སོང་། གུར་རྒན་སྐལ་བཟང་སྟོན་པ་ཟེར། འོ་རེ་ཞོ་ར་གོས་ཆེན། གོས་ཆེན་ཡོད་ར། གོས་ཆེན། གོས་ཆེན་འདི་ལ་ཡར་སོང་། གོས་ཆེན་སྟག་པ་ལ་བཞེས་ཟེར། རེ་སྟག་པ། སྟག་པ་སྟག་གི་པགས་སྟེང་ཡིན། སྟག་པ་ལ་བཞེས་ཟེར། ཀོ་ཡི་གཙོ་བོ་ཉིན་རོ། གཙོས་ཀ་འདི་ལ་ཡར་སོང་། གཙོས་ཀ་གཙོས་ཀ་གཡས་ཀ་ཁྲ་མོ་ཟེར། ཀ་བ། ཀ་བ། གཙོས་ཀ་གཡས་ཀ་ཁྲ་མོ་ཟེར། དེ་ནི་ཁྱད་པར་ཅི་རེད། རེད། དེ་ནི་ཚེ་རྫུན་རེད། ཚེ་རྒྱ་རེད། རེད་རེད་རེད་རེད། དེ་ན་ཚིག་ཡག་མོ་ཡོད་ཟེར། ད་དེ་ད་རེད། དེ་གི་ངག་ད་ཅི་ན་ཅི་ར། ད་སོང་དེ་ཁང་པ་ལྗིད་ཁང་ཁྲ་མོ་ཟེར་དེ། ངག་ཅི་ན་ཟེར་གོ་གི་རེད། རེད། ཡང་ད་ཅི་གོ་རེད་ཨ། དང་པོ་ཡང་ད་ཅི་གོ་རེད། ཁང་པ་ཚེ་འདི་ལ་ཡར་སོང་རེ་ལོ། ཁང་པ་ཚེ་ལྗིད་ཁང་ཁྲ་མོ་རེ་ལོ། སོ་ལེ་མ་ཡ་ལེ་སི་འོ། ཡ་འགྲོ་ལ་ནི་ཡ་འགྲོ་ལ། ལགས་སོ། ད་ཡ་ཡག་མོ་ཡག་མོ་བཤད་གི་འདུག་རེད། ཡིན་ན་ཡང་ད་བརྙན་འཕྲིན་ལྟ་མཁན་ཚོ་གཞས་འདི་ཅི་འདྲ་ཞིག་འཆམ་གྱི་རེད་བསམ་གྱི་རེད་གོ། ལགས་སོ། དེ་ན་ང་ཚོ་མཚམས་འདི་ནས་ཁང་པ་ལྗིད་ཁང་ཁྲ་མོ་ཟེར་བ་དེ་ལ་མཉམ་དུ་ཅིག་ལྟ། ད་དེ་འདི་ལ་ང་ཚོ་དེ་འདི་ཚོ་ས་ཆ་གི་ཁང་པ་དེ་ཚོ་ལ་ཁྱད་ཆོས་ཡག་པོ་འགོ་ཤི་སྟོང་འདི་གི་མཚེའུ་ས་ཆ་གི་འདི་ཚོ་ཡིན་ན་ད་མང་ཚོགས་ཚོ་གི་ལོ་གཅིག་གི་ཁྱེད་ཚོ་ཞིང་ལས་ལ་བལྟ་གི་རེད་དོ། འབྲོག་ལས་ལ་བལྟ་གི་རེད་དོ། ག་འདྲ་བལྟ་གི་ཡོད་རེད། གཙོ་བོ་བལྟ་ས་འཚོ་བ་བལྟ་ས་ནི་དེ། གཙོ་བོ་འདྲ་པོ་དེ་ཞིང་འབྲོག་གཉིས་ཀ་ཡོད་རེད། ཡ། ད་གཞིས་བྱེས་གཉིས་ཀ་ཡོད་རེད། ད་གཞིས་ལ་བསྡད་བསྡད་མཁན་འདྲ་པོ་ཅིག་དེ་གཙོ་བོ་ཞིང་ལས་རེད། རེད་རེད། དེ་ནས་ཡང་དུད་ཚང་གཅིག་ནང་ལོ་མི་གཅིག་གཉིས་ཚོ་ཡ་རི་ལ་འདི་འབྲོག་པ་བསྡད་ས་ཡོད་རེད། ད་ནང་གཡག་དང་ཟོག་དེ་ཚོ་ཚང་མ་ཡག་པོ་ཡོད་རེད། དེ་ནས་གཙོ་བོ་དེ་གཅིག་རེད་ཡོང་སྒོ། དེ་ནས་ད་རུང་ཤ་མོ་ཡག་པོ་ཡོད་རེད། ཤ་མོ་གི་རིགས། འདི་ན་ཤ་མོ་གི་རིགས་ཧ་ལམ་50 60་ཙམ་ཡོད་ས་རེད། ཤ་མོ་མི་འདྲ་གི། ཁ་ཉིན་ང་ཚོ་གི་སྡོམ་རྩིས་ཅིག་བརྒྱབ་ནས་ད་ས་གནས་འདི་གི་སྐད་ཐོག་ལ་ལྟ་ཐུབ་མཁན་གི་ཤ་མོ་དེ་རིགས་20་ཁ་གྲངས་ཅིག་འདུག། དེ་རེད་དེ་རེད། ད་ཁྱོད་རང་ཚོ་དུས་རྒྱུན་དེ་ཁྱོད་སློབ་གྲྭ་ལ་འགྲོ་མྱོང་། ཡི་གེ་འདྲ་ས་འགྲོ་མྱོང་། ཡི་གེ་ཉུང་ཉུང་ཅིག་ན་མྱོང་། ཉུང་ཉུང་ཅིག་འགྲོ་མྱོང་། ཨ་ཡེ། ད་ཁྱོད་རང་གི་དེ་རིང་སང་ཉིན་ལོ་གཅིག་ནང་ལས་ཀ་གཙོ་བོ་ན་ག་རེ་ལས་དགོས་རེད། ལས་ཀ་གཙོ་ཟེར་ནི་ན་ཐུག་ཕེ་ཏའོ་རེད་དེ་ནས་ཕེ་ཏའོ་ཡི་ཐ་རེ་ཟེར་རེད། ཨ་རེ་ཟླ་བཞི་པ་ཀ་གི་ཟེར་ཟེར། དབྱར་རྩྭ་དགུན་འབུ་དུས་རེད། དབྱར་རྩྭ་དགུན་འབུ་བརྐོ་ནི་རེད། དེ་ནས་མེ་འོང་ཐོན་འབེ་དབྱར་རྩྭ་དགུན་འབུ་ཐོན་རེད། མེ་འོང་ཐོན་ སྤུངས་སྲིད་ཀྱི་རྒྱབ་དེ་རེད་ཟེར་ནས་ནས་རྔ་རེད། ནས་རྔ་པའི་རྔ་ཚང་གཅིག་དེ་རེད་ཟེར་ནས་འོ་རེད་ཤ་མོ་ཐུ་བྱས་ནས། ནས་པའི་རྔ་ཚང་གཅིག་དེ་ཤ་མོ་ཐུ། པའི་ཤ་མོ་ཐུ་དེ་ད། མཛེས་པ་མདའ་འཇོ་མཛེས་པ་མདའ་ཀི་མཛོད་ཀ་ཀི་མཛོད་ཟེར་བ་ར། མཛོད་མཛོད་ཀྱི་ཤ་མོ་ཐུ་རེད། འོ་རེད་འོ་རེད་པའི་ཆེ་མཛེས་ཟེར་འོང་ཕེ། ཐུག་ཚེ་ང་ཐོན་སི་ཕེ། གཞུང་མ་ནི་ནི་ཅི་རྩ་སི་དེ་འོན་སི་མ་འདྲ་ཕེ་ཏོག་ནི་འོ་རེད་ཚེ་འདུག་རེད། སྟོན་ཐོག་གཉིས་ཟེར་ན་ལ་ས་ཆོད་དུ་ད་ལྟ་མི་མང་པོ་ཅིག་གིས་དེ་མ་སྨད་ལོ་ཏོག་དེ་བཏགས་འདུག་དེ་འདྲ་བྱས་ཡོང་དུས་ཡང་སྟོན་ཐོག་གཉིས་འདྲ་ཟེར། ངས་མ་ཡིན་ན་རེད་རེད་རེད། དང་པོ་ནས་དང་གྲོ་དེ་ཚོ་བཏགས་ཚར་དུས་རྗེས་མ་དེ་ནང་ལོགས་ལ་ཡོ་མ་ཡོ་མ་ཡག་པོ་ཡོད་རེད་ས་ཆ་དེ། དེ་འདྲ་བཏགས་ནས་དེ་ནས་སྲན་མ་དང་ཡོ་མ་དེ་ཚོ་ཡང་བཟོ་ལ་སོང་ལོ་ཏོག་འདྲ་ཡོད་ན་ནས་སྲན་མ་གྲོ་དེ་ནས་མ་སྨད་ལོ་ཏོག་མ་སྨད་ལོ་ཏོག་དེ་ནས་སྔོ་ཚལ་གྱི་རིགས་ཡག་པོ་ཡོད་རེད། སྔོ་ཚལ་གྱི་རིགས། སྔོ་ཚལ་གྱི་རིགས་ཡག་པོ། སྔོ་ཚལ་གྱི་རིགས། དེ་རེད་དེ་རེད་དེ་རེད། དེ་ས་མཐོན་པོ་ས་ལ་དེ་འདྲ་མཐོན་པོ་མ་རེད། རེད་རེད་རེད། 2900་ཙམ་མ་གཏོགས། ཏག་ཏག་རེད་ཏག་ཏག་རེད། དཔེར་ན་ད་ལྟ་ང་ཚོ་ལེ་ཚན་ལས་བྱིན་པའི་དུས་སྐབས་འདི་ལྟ་ན་ད་དཔྱིད་ཀ་གི་དུས་ཚོད་རེད་ར། དཔེར་ན་ང་ཚོ་དཀར་མཛེས་དེ་ཚོ་ན་འདི་ལ་སྔོན་པོ་ད་རུང་རིག་རྒྱུ་ཡོད་མ་རེད། ལགས་སོ་དཔེར་ན་དཔྱིད་ཀ་ལོ་གསར་རྒྱ་ལ་ད་ཡིན་དུས་ལ་ཡིན་ན་འདི་ན་སླེབས་དུས་ད་རུང་ཞིང་ཚང་མ་སྔོ་ལྡིང་ལྡིང་དེ་ན་བྱེད་གི་འདུག་ཨ། དེ་ཡོང་འདི་ལ་ཡོད། འདི་ཅི་ཡོད་རེད་རྒན། ད་ལྟ་ཁྱོད་ཚོ་རིག་དུ་ཡོད་རེད། དེ་ནང་ལོགས་འདི་ལོ་ཏོག་ཡ་ཅི་ཚ་མཁན་དེ་ཚོ་དགུན་ཁ་ལ་བཏབ་བཞག་ཡ་རེད། ཡ། དགུན་ཐོག་ཟེར་ནས། ད་རུང་དེ་ནི་ཞིང་སྟོང་པ་འགའ་བཞག་ཡོད་རེད། དེ་ཡང་རྗེས་མ་བཏབ་གི་ཡིན་ནས། ལ་སའི་ཁ་ཚང་ཟེར་ད། ཨ་རེད། ཡ་ཡ་ཡ་ཡ། ལགས་སོ་ལགས། ད་རུང་ཁྱོད་ཚོ་གི་དེ་རིང་གི་གཞས་ཡག་མོ་ཅིག་གཏོང་ན་ག་འདྲས་གཏོང་ས་རེད། གཞས་ཡག་མོ་ཅིག་གཏོང་རོགས་རེད། གོམ་པ་འདི་ལ་འུ་ར། ཕུ་ལ་དགོན་ས་ཡག་སོང་། གྲྭ་ས་སེ་འབྲས་དགོན་ས་ཡག་སོང་། ཚིག་ག་རེ་ཟེར་ཡ། ཕུ་ལ་དགོན་ས་ཡག་སོང་། གྲྭ་ས་སེ་འབྲས་དགོན་སོང་། མ་གཅིག་རྩི་ལོ་ཡག་སོང་། བཀའ་དང་བསྟན་བཅོས་གཏོང་བ། མ་གཅིག་རྩི་ལོ་ཡག་སོང་། བཀའ་དང་བསྟན་བཅོས་ཡག་སོང་། བཀའ་དང་བསྟན་བཅོས་བརྩིས་པ་རེད་ཟེར། བཀའ་དང་བསྟན་བཅོས་བརྩིས་ཡོད་ཟེར་ནས། ཚིག་ལ་འགྱུར་བ་མི་ཉག་མི་ཉག་བསམ་གཏན་ལྷ་ཁང་ཟེར། རེད་ཚེ་རྒྱ་གྲུ་རེད་དེ་ཚིག་རུ་ཙམ་རེད། ཁོ་ད་ཚ་འགའ་རེ་གཅིག་གིས་དེ་འདྲ་ཟེར་འདུག་ཚིག་ལ་འགྱུར་བ་མི་འདུག་མི་འགྱུར་བསམ་ཡས་ལྷ་ཁང་འདྲ་ཟེར་འདུག་ད་ཁོ་རང་དེ་ནང་ལོགས་ཡང་སྐབས་སྐབས་ལ་རང་རང་གི་རིག་པ་གི་དྲན་མི་དྲན་རེད། དེ་རེད་དེ་རེད། དེ་ནས་ཡང་འབྲས་སྤུངས་ཀུན་དགའ་ར་བ་ཟེར་ཡ་འདྲ། ད་དེ་ནས་མ་རང་རང་གི་ཚིག་མང་པོ་ཞིག་ཁྲིད་པ་རེད། དམངས་ཁྲོད་ཀྱི་ད་ལྟ་དེ་ནང་ལོགས་སྐད་གྲགས་ད་གནད་འགག་ཆེ་ཤོས་ར་བ་དེ་ཚིག་དེ་རེད་མི་འདུག་བསམ་བསམ་འདྲ་ཅིག་ཁོ་གི་གདངས་འདྲ་པོ་ཅིག་ཡོད་ར། རེད་རེད་རེད་རེད། གདངས་དེ་ལེན་ལུགས་དེ་ཡག་མོ་ཅིག་དེ་ང་ཚོ་གསོ་སྐྱོང་དེ་འདི་བཟོ་སོང་ན། ཚིག་དེ་ཡང་སྐབས་སྐབས་ལ་གཅིག་ལ་བལྟས་ནས་ཡང་གཅིག་འབྲི་ཆོག་ཉིན་འདྲ་འདྲ། དེ་རེད་དེ་རེད་དེ་རེད། གཅིག་པའི་བརྒྱ་སྟོན་ཟེར་ཉིན་འདྲ་དེ་འདྲ་བཟོ་ཆོག་རེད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 ། དེ་འདྲ་བསམ་བསམ་འདྲ་ཅིག་རེད། ངོ་མ་རེད་ངོ་མ། ད་དེ་རིང་སང་ཉིན་ཁོ་ཚོ་ཚང་མ་ངས་བལྟས་འོང་དུས་ཚིག་ཚོ་ཡག་མོ་འདེགས་ཤེས་བཞིན་འདུག་ཨ། གངས་རི་ཡིན་ན་འདྲ་ག་རེ་ང་ཚོ་ཕྱོགས་གང་ཐད་ནས་ད་ཅིག་འདི་ཚོ་རྩ་ཆེ་པོ་ཅིག་རེད་ཟེར། ད་ལྟ་མི་ཚོ་གིས་ད་མང་པོ་ཅིག་ཕར་མེད་འདྲ་བྱེད་དུ་ཡོད་ར། རེད་རེད་རེད། དེ་སྐབས་སུ་དེ་ནས་སྲིད་གཞུང་ངོས་ནས་ཡིན་ན་འདྲ། དེ་ནས་ས་གནས་མི་སེར་གྱི་ངོས་ནས་ཡིན་ན་འདྲ། ཚང་མ་གིས་ཅིག་ད་རུང་ང་ཚོ་འདི་ས་ལ་མི་ཚང་མ་གིས་ཅིག་སེམས་འགུལ་འདྲ་པོ་ཅིག་ཐེབས་ནས། ད་འདི་ཚོ་ཅིག་མ་གཞི་ན་ང་ཚོ་མེས་པོ་གི་བྱས་རྗེས་ཡག་པོ་ཅིག་བཞག་ཡོད་ར། ང་ཚོ་ས་ལ། རེད་རེད་རེད། དེ་ནས་ང་ཚོ་ལག་པ་ནས་ཕ་རྒྱུད་བུ་འཛིན་གྱི་ལས་ཀ་དེ་བྱེད་ཐུབ་ཀྱི་མི་འདུག་བསམ་བསམ་འདྲ། རེད་རེད་རེད། ཁོ་ཚོ་སེམས་འཚབ་འདྲ་པོ་ཅིག་ཡོད། ནས་ལོ་གཅིག་ནང་ལོགས་ལ་ཁོངས་དུས་ཉི་མ་10་15་ཚོད་དེ་ནས་རྩ་འཛུགས་འདྲ་བཟོ་ནས། ད་དམངས་ཁྲོད་རིག་གནས་དེ་ཚོ་ཅིག་སྦྱོང་བརྡར་འདྲ་བཟོ། འགྲན་བསྡུར་འདྲ་བཟོ། དེ་འདྲ་བཟོ་འདུག་ད་ལྟ་རེད། ད་ལྟ་རེད། ད་དཔེར་ན་རབ་རྒྱན་འདྲ་ཅིག་ནི་ང་ཚོ་སྡེ་རོང་རྫོང་གི་རྩོམ་རིག་དང་དམངས་ཁྲོད་རིག་གནས་སྲུང་སྐྱོབ་ཀྱི་མཐུན་ཚོགས་ཀྱི་ཚོགས་གཙོ་གི་འགན་འཁུར་ར། དེ་ཡིན་དུས་ལ་དམངས་ཁྲོད་རིག་གནས་འདི་ཚོ་ཡང་སྲུང་སྐྱོབ་ཡག་མོ་བཟོ་དགོས་ན་ད་ཐབས་ཤེས་ཟེར་དགོས་ན་འདྲ་ག་འདྲ་ཡོད་ས་རེད་དྲན་གི་འདུག་དམངས་ཁྲོད་རིག་གནས་ཀྱི་སྐོར་ལ་ད་ང་ཚོ་སྡེ་རོང་ཕྱོགས་ལ་ལས་ཀ་མང་པོ་ཅིག་ད་རང་གི་ཅི་ཐུབ་གང་ཐུབ་འདྲ་ཅིག་ལས་པ་རེད། ད་ལོ་དེ་བརྩི་ཡོང་དུས་ཕལ་ཆེར་ལོ་10་ཙམ་ཅིག་ནང་ལོགས་ལ་ཅིག་ཡ་དང་པོ་ཚིག་རུག་རུག་འདྲ་བཟོ། དེ་ནས་ཅིག་དབྱངས་རྟ་འདྲ་སྒྲ་འདྲ་ཕབ། དེ་འདྲ་མང་པོ་ཅིག་བཟོས་ཡོད་རེད། ད་ངས་བསམ་ན་ཁོ་གཙོ་བོ་གཙོ་བོ་འདྲ་པོ་དེ་མི་ལ་ཐུག་འདུག་བསམ་བསམ་འདྲ་ཅིག་ད་ང་ཚོ་དེང་སང་བོད་ཀྱི་ས་ཆ་ཕྱི་ག་ས་ག་ལ་ང་ཚོ་གྲོགས་པོ་མང་པོ་ཡོད། དེ་ནས་ད་དུས་རབས་ཀྱི་འདི་བརྡ་འཕྲིན་གྱི་དུས་རབས་ཅིག་ཡིན་ཙང་ཅིག་ཚང་མ་ག་རེ་ལས་འདུག་གོ་ར། དེ་རེད་དེ་རེད་དེ་རེད། ཚང་མ་གི་འདོད་པ་གཅིག་དེ་ག་རེ་རེད་ཟེར་ན། ཚང་མ་ཡ་སྒྲ་སྒམ་ནང་ལ་བླུགས་ཡོད་བཞག་ཡ་དེ་རེད་ན། དེ་ཅིག་ད་རིང་ང་ཚོ་འདི་སར་ཡོང་ན་ཅིག་གྲངས་གཞི་ཅི་འདྲ་ཅིག་ཆགས་བཅུག་ན་དེ་ཚིག་མ་ད་བོད་ཡིག་ཐོག་ལ་མར་བྲིས། དེ་ནས་སྒྲ་དེ་བརྙན་ཕབ་དགོས་ན་སྒྲ་ག་རེ་ཕབ་དགོས་ན་ཅིག་ཕབ་ཚར་དུས་དེ་ནས་མར་འགྲོ་དུས་དེ་གློག་ཀླད་ནང་ཡར་བླུགས་བཞག་ཡ། རེད། དེ་དེ་འདྲ་ཅིག་བཟོ་དུས་ཕན་ཐོགས་སྤྲང་མོ་ཅིག་མི་འདུག་བསམ་བསམ་འདྲ་ཅིག་རེད། དེ་ནས་གཅིག་དེ་ང་ཚོ་སྲིད་གཞུང་གི་ངོས་ནས་ཡིན་ན། མང་ཚོགས་ཚོ་རྩ་འཛུགས་བཟོས་ནས་ལོ་རེ་ལ་དུས་ཆེན་འདྲ་པོ་སྤེལ་ནས། ད་དཔེར་ན་སྡེ་རོང་རྫོང་ད་ལྟ་ཡིན་ན། ཤང་ཁག་10་ཡོད་ར། ཤང་ཁག་10་ནང་ལོགས་ལ་དེ་ནས་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཅིག་ཡོད་དེ་ར། དེ་ནས་དེ་ཚོ་རྩ་འཛུགས་བཟོས་ནས་ད་བར་ཅིག་བྱ་དགའ་ཅིག་སྤྲད། དེ་ནང་ལོགས་ལ་འགྲན་བསྡུར་འདྲ་བཟོ། དེ་འདྲ་བཟོ་རྒྱུ་དེ་གཙོ་བོ་དེ་གཅིག་རེད་བསམ། དེ་ནས་གཉིས་ངོས་ནས་ལ་ང་ཚོ་སློབ་གྲྭ་སོ་སོ་ནང་ལོགས་ལ། ད་ལྟ་སློབ་གྲྭ་ཚོ་ནང་ལོགས་ལ་ས་གནས་རིག་གནས་ཀྱི་འདི་ཟེར་གྱི་འདུག་ཨ། ས་གནས་རིག་གནས་ཀྱི་སློབ་ཁྲིད་ཅིག་ཡོད་ར། དེ་ནང་ལོགས་དང་གཅིག་དེ་ནས་ང་ཚོ་སྐབས་སྐབས་སུ་རོལ་དབྱངས་ཀྱི་སློབ་ཁྲིད་དེ་ཚོ་ནང་ལོགས་ལ་ཅིག་གནའ་སྔ་མ་གི་དམངས་ཁྲོད་ཀྱི་ནང་དམངས་ཁྲོད་ཀྱི་དེ་ཚོ་བཞག་ཆོག་ན་ཡག་པོ་ཡོད་ས་རེད་བསམ། ད་དེ་འདྲ་ཅིག་ལས་ན། དེ་རེད། དེ་ནས་དེ་མེད་དེ་མེད་ཚར་དུས་ཁ་ཁ་ཆོས་སྤྲང་མོ་ཅིག་ལས་དེ་ལ་དེ་ལོ་རྒྱུས་ཀྱི་ཤུལ་བཞག་ཙམ་རེད་མ་གཏོགས། དེ་རེད་དེ་རེད་དེ་རེད། ཅིག་འདི་ན་ཅིག་ཡོད་རེད་ཟེར་ཡ་འདྲ་མ་གཏོགས། དེ་རེད་དེ་རེད་དེ་རེད་དེ་རེད། ཅིག་ལ་ཅིག་ལ་བརྒྱུད་རྒྱུ་དེ་དཀའ་མོ་རེད་འདུག་དེ་རེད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 ། ང་ཚོ་ཚིག་ལས་ཡོད། བརྙན་ལས་ཡོད། ད་རུང་སྒྲ་ལས་ཡོད། དེ་ནས་སྒྲ་དེ་མང་པོ་ཅིག་ལས་ནས་དཔེར་ན་ང་ཚོ་གཞས་དེ་ཚོ་གཞས་སྣ་བརྒྱ། བྲོ་སྣ་བརྒྱ། དེ་ནས་བྲོ་ལ་ང་ཚོ་འདི་ཕྱོགས་ཀྱི་བྲོ་སྣ་བརྒྱ། དེ་ནས་ཞབས་བྲོ་དགུ་བརྒྱ་གི་བྲོ་སྣ་བརྒྱ། ཞོལ་འཆམ་གྱི་50 60་ཙམ་དེ་འདྲ་ལས་ནས་སྒྲ་སྒམ་ནང་ལོགས་ལ་ཕར་ད་ལྟ་སྐད་འཕྲིན་ནང་ལོགས་ལ་མི་ལ་ཕར་གཏོང་ཆོག་ནི་བཟོས་ཟེར། ད་ང་ཚོ་ངོས་ནས་དེ་འདྲ་རེད། ང་ཚོ་དམངས་ཁྲོད་ཀྱི་རིག་གནས་དེ་མི་ཚང་མ་གི་ལུས་ངག་ཡིད་གསུམ་ལ་དགོས་ཀྱི་འདུག་ས་རེད། ཁྱོད་རང་གི་ད་ལག་པ་དང་རྐང་པ་ཐོག་ལ་དམངས་ཁྲོད་རིག་གནས་ཡོད་གི་ད་རྒན་ལགས་ནོ་ད་འཆམ་གི་ནི་འཆམ་ཤེས་གི་རེད། གཏོང་གི་ནི་གཏོང་ཤེས་གི་རེད། དེ་མི་སོ་སོ་གི་ལག་ལ་མེད་ན་དམངས་ཁྲོད་རིག་གནས་དེ་ཡང་བཤམས་སྟོན་ཁང་ནས་ཡང་བཞག་ཚར་ན་ཡང་ཕལ་ཆེར་དཀའ་མོ་རེད་འདུག་ཨ། དེ་ནས་ང་ཚོ་ལ་འདི་ཅིག་ཡོད་ཆེན་པོ་ཤེས་ས་མ་རེད། རེད་རེད་རེད། ཁོ་རང་དངོས་ཁྱེད་ཀྱི་བྱེད་ལས་གཙོ་བོ་འདྲ་པོ་གི་ནུས་པ་དེ་སྟོན་ཐུབ་མི་འདུག་བསམ་བསམ་འདྲ་ཅིག་ད་ལྟ་ང་ཚོའི་གོ་ཐོས་ཡིན་ན་འདི་ཚལ་བུ་ས་ཆ་ལ་ཡང་བྲོ་ཟེར་གི་རེད། དེ་ན་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་མཁན་གི་དེ་ན་རྡོ་གཏེར་གི་དེ་ན་གི་གཞས་ཟེར་གི་ན་ཡང་འདྲ། བྲོ་ཟེར་གི་ན་འདྲ། ཁྱོད་ལྟ་ས་དེ་འདྲ་ཅིག་ཡོད་རེད་ཟེར་གོ་མྱོང་བ། ལགས་སོ། ཁྱོད་ལྟ་ས་དེ་རྡོ་གཏེར་ཟེར་གྱི་དེ་ག་རེ་ཟེར་གི་རེད། བྲོ་ཡིན་ས་རེད་འདུག་གཞས་ཡིན་ས་རེད། དེ་ཅི་འདྲ་ཅིག་དེ་ངོ་སྤྲོད་བཟོ་ན། རྡོ་གཏེར་ཟེར་ཡ་དེ་ཁོ་རང་ག་རེ་ཟེར་ན། ང་ཚོ་བྲོ་འཆམ་ཡིན་ན་འདྲ། བྲོ་གཞས་རྒྱག་ཡིན་ན་འདྲ། ད་ཅིག་བྲོ་ནང་ལོགས་ལ་གཙོ་བོ་ང་ཚོ་བྲོ་ཁ་ཟེར་གྱི་འདུག་དེ་ནི་ཚེ། ངས་གི་ཁྱོད་ལ་ཕར་བཤད་དགོས་ཀྱི་འདུག་ཁྱོད་ང་ལ་ཚུར་བཤད་ཀྱི་དེ་འདྲ་བྲོ་ཁ། ད་དེ་མང་པོ་བྱས་པ་སླེབས་ཚར་དུས་དེ་ནས་སྔས་མ་བཤད་སྲོལ་ཡིན་ན་ཅིག་མཚན་གང་ལ་བྲོ་འཆམ་ཡག་གི་དེ་འདྲ་ཡོད་རེད་ཟེར་འདུག་དེ་ནས་སྐབས་སྐབས་ལ་མི་ཟེར་ཡ་དེ་ཡང་ང་རྒྱལ་ཆེན་པོ་ར། དེ་ནས་ངས་གི་དེ་ཅིག་ཡིན་ཁོ་གི་ཅིག་ཡིན་བསམ། དེ་ནས་ངལ་གསོ་ཡོང་དུས་རྡོ་པ་དེ་གཏེར་ག་ཏག་ཏག་གཏེར་ཡིན་གྱི་རེད་བསམ། ད་རྡོ་པ་གཉིས་ཀ་གཏེར་རེ་ཡིན་བཟོ་ནས་ད་ཅིག་རྡོ་རིགས་ཀྱི་རྣམ་པ་འགྲན་བསྡུར་གྱི་རྣམ་པ་འདྲ་ཅིག་ཡོད་ས་རེད་བསམ་བསམ་འདྲ་ཅིག་རེད། དེ་འདྲ་ཅིག་དྲན་འདུག་གི། དེ་ཡི་ཕྱིར་ན་རྡོ་གཏེར་ཟེར་དེ་ཡང་འཆམ་སྐར་མ་ན་ཡོད་ཀྱི་ད་ལྟ་ལ་ཁྲོམ་སྐྱེལ་དུ་འདྲ་གི་མ་རེད་ཨ། ལ་ཅི་མི་འདྲ་འདྲ། འདྲ་མ་རེད་ཨ། འདྲ་འདྲ། ཅི་འདྲ་རེད། དེ་འཆམ་གི་དེ་འཆམ་སྐར་མོ་ཡིན། འཆམ་ཅི་ཏུ་ཁོ་འཆམ་སྟངས་ན་ཅི་རེད་ལ་རྡོ་གཏེར་འཆམ་དེ། འཆམ་སྟངས་རེད། རྒྱ་གར་ཡུལ་ལ་འོངས་པའི་སྟོན་གྱི་དཀར་པོའི་རང་བཞིན། སྟོན་གྱི་དཀར་པོའི་རང་བཞིན། འོ་ཟེར་རང་ཚིག་ས་གཅིག་ཏུ་བཟོ་ཞིང་། གཏོང་ཞིག་འདི་ཡིན་ཞེས་རི་བོང་ཕོག་དང་ན་ཕོག་གི་གི་རེད། ཁོ་གི་འདི་རེད། གཙོ་བོ་འདྲ་པོ་དེ་ཁོ་རྡོ་པ་དེ་མ་འདྲ་གི་གཙོ་བོ་དེ་རྐང་རྟེན་དེ། གཏད་དགོས་ཀྱི་འདུག་རྐང་རྟེན་མགོ་དེ་ཡར་བཀྱག་དགོས་ཀྱི་འདུག་འོ་འདི། འོ་འདི། རྣམ་པ་འདུག་ང་ཚོ་བྲོ་གཞས་ག་རེ་ཡིན་ན་ཚང་མ་རྐང་པ་མཉམ་པོ་རྒྱག་རྒྱུ་རེད། རེད་རེད་རེད། ཁོ་རང་དེ་འདྲ་ཅིག་རེད་འདུག་དེ་ནས་ཁོ་འཆམ་དེ་ང་ཤུ་ད་ཅིག་པ་སེམས་དེ་ཚོ་ལ་ཚ་བོ་ཤེས་པོ་འདྲ་ད་ཅིག་ག་རེ་ཟེར་གི་རེད། ཅིག་ཕན། ཁྱེད་རྡོ་གཏེར་འཆམ་དེ་སེམས་ཤེས་པོ་ན་ཡོད། ད་ང་ཤུ་ཆེན་མོ་འདྲ་ཅིག་ཡོད་རེད། ང་ཤུ་ཆེན་མོ་འདྲ་ཅིག་ཡོད། དེ་ནས་ཡར་ཕར་གི་དེ། རེད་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 རེད། དེ་འདྲ་ཅིག་རེད། རེད་སེ་ཁྱེད་སེ་ཚེ་རྒྱ་རེད་སེ། གཅིག་གཉིས་མ་གསུམ་གསུམ་བཞི་ལྔ་མ་དྲུག་དྲུག་བདུན་བརྒྱད་མ་དགུ།